དེ་ཡང་ལོ་ངོ་30འི་སྔོན་དུ་ཕྱི་ལོ་1989ལོར། ལྷར་བཅས་སྲིད་ཞིའི་གཙུག་རྒྱན་བོད་འབངས་སྐྱེ་འགྲོ་ཡོངས་ཀྱི་མགོན་སྐྱབས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཞི་བདེ་དང་འགྲོ་ཀུན་ཞི་མཐུན་བདེ་སྐྱིད་ཀྱི་སླད་ལ་ཐུགས་ཁུར་ཆེ་བཞེས་གནང་བའི་མཛད་འཕྲིན་རླབས་ཆེན་ལ་ངོས་འཛིན་དང་ཆེ་བསྟོད་ཞུས་ཏེ་ནོ་བེལ་ཞི་བདེའི་གཟེངས་རྟགས་འདི་འབུལ་བཞེས་གནང་ཡོད་པ་རེད། ཨ་ནི་ཡང་སྒོས་ལྷག་པར་ཅན་དུ་ལས་དང་སྨོན་ལམ་གྱི་ད་འབྲེལ་བ་དམིགས་བསལ་ཅན་ཡོད་དེ་བས། ཨ་ནི་གངས་ཅན་ལྗོངས་ཀྱི་ཨ་ནི་ཅིག་བསྟན་སྲིད་སྐྱེ་འགྲོའི་བདེ་སྐྱིད་དང་བཅས་པའི་ད་དོན་དག་ལ་ཡ་ཅིག་ལྷག་བསམ་ཡོད་རྒུ་རྩལ་སྤྲུགས་ཀྱིས་ཅིག་ད་སྒོ་དང་རྣམ་པ་ཐབས་ཤེས་གང་ཡོང་གི་ཐོག་ནས་ཅིག་ད་ཧུར་ཐག་པ་ཐག་གང་ཡོང་ཅི་ཡོང་ཞིག་སྒྲུབ་བྱས་ནི་དེ་འདྲ་ཞིག་ངས་ཀྱི་ད་མི་གཅིག་ལ་ཡ་དེ་རེད། ཨ་ནི་ད་ཞི་བདེ་བྱ་དགའ་ཅིག་སྙན་གྲགས་ཅན་དེ་འདྲ་ཞིག་ད་དེར་ཐོབ་པ་དེ་ང་རང་སྒེར་གྱི་ངོས་ནས་ཅིག་ད་གཟི་བརྗིད་དང་ཅིག་སྤོབས་པ་སྐྱེ་ཡ་ཅིག་ཞེ་པོ་ཅིག་དགའ་པོ་བྱུང་ལ། ཅིག་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་དངོས་གནས་རང་ཅིག་དོན་དམ་པའི་ད་ཞི་བདེ་དང་བྱམས་བརྩེ་ལ་ཡ་མོས་པ་ཡོད་བསྡད་མཁན་གྱི་ཅིག་མི་ཚང་མ་ལོག་གི་དེ་འདྲ་ད་དགའ་པོ་ཡོང་གི་རེད་བསམ་པ་ཅིག་དེ་འདྲ་ཅིག་གི་གནས་ཚུལ་ཆགས་པ་རེད། དེར་བརྟེན་འདི་ལོ་2019ལོའི་ཕྱི་ཟླ་12པའི་ཚེས་10འི་ཉིན་མོ་བཙན་བྱོལ་བོད་མིའི་བསྟི་གནས་བཞུགས་སྒར་རྡ་རམ་ས་ལ་གཙོ་བོར་གྱུར་པའི་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་བོད་མི་དང་ལྷག་པར་དུ་བོད་མིའི་རང་དབང་འཐབ་རྩོད་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་བ་རྒྱལ་སྤྱིའི་མི་རིགས་ཚོགས་སྡེ་ཁག་གིས་འདི་ལོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་གི་ནང་ལ་སྙན་གྲགས་ཅན་གྱི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་ཕུལ་ཏེ་ལོ་ངོ་30འཁོར་བའི་དུས་དྲན་གྱི་དགའ་སྟོན་གཟབ་རྒྱས་གནང་ཡོད་པ་རེད། དེ་ཡང་བཞུགས་སྒར་དུ་ནོ་བེལ་ཞི་བདེའི་གཟེངས་རྟགས་དུས་དྲན་གྱི་གཞུང་འབྲེལ་མཛད་སྒོ་འདིའི་ཐོག་ལ་སྐུ་མགྲོན་གཙོ་བོ་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྡེ་དཔོན་སྐུ་ཞབས་རྒྱལ་བུ་དབང་རྒྱལ་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་པད་མ་འབྱུང་གནས་མཆོག་གཙོས་པའི་གཞུང་ཞབས་ལས་བྱེད་མི་སྣ་ཡོངས་དང་། བོད་དོན་ཚོགས་པ་ཁག་གི་སྐུ་ཚབ་རྣམ་པ་དང་ས་གནས་བོད་མི་སེར་སྐྱ་ཡོངས་འདུ་འཛོམས་ཀྱི་ཐོག་ལ་བོད་ཀྱི་རྒྱལ་དར་སྒྲེང་འཛུགས་དང་རྒྱལ་གླུའི་ཐོག་ནས་གཞུང་འབྲེལ་གྱི་མཛད་སྒོ་གཟབ་རྒྱས་ཤིག་དབུ་འཛུགས་གནང་ཡོད་པ་རེད། དེ་ནས་ཐོག་མར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་པད་མ་འབྱུང་གནས་མཆོག་གིས་དུས་དྲན་གྱི་མཛད་སྒོའི་གསུང་བཤད་ཀྱི་ནང་གསུངས་གསལ། བོད་ཆོས་ལྡན་ཞིང་གི་རིག་གཞུང་བཟང་པོ་རྣམས་མི་ཉམས་རྒྱུན་འཛིན་གྱིས་འཛམ་གླིང་ཡང་རྩེ་བོད་གངས་ཅན་ལྗོངས་འདི་ཉིད་མ་འོངས་ཞི་བདེའི་བསྟི་གནས་ཤིག་ཏུ་བསྐྲུན་རྒྱུའི་བླ་ན་མེད་པའི་དགོངས་གཞི་ཟབ་མོས་བོད་འབངས་རྣམས་འཚེ་མེད་ཞི་བའི་ལམ་དུ་བཀྲི་བར་མཛད་གནང་། ལྷག་པར་གཉིས་སྨན་དབུ་མའི་ལམ་གྱི་མཛད་བྱུས་བཟང་པོས་བོད་རྒྱའི་དཀའ་རྙོག་སེལ་ཐབས་མཛད་པའི་རླབས་ཆེན་གྱི་མཛད་བཟང་ལ་བློ་ལྡན་ཀུན་གྱིས་མངོན་པར་བསྟོད་དེ་ནོ་བེལ་ཞི་བདེའི་གཟེངས་རྟགས་དེ་བཞིན་འབུལ་ལམ་ཞུས་པ་བཞིན་སྐྱེ་འགྲོའི་ཕན་བདེའི་སླད་དུ་དགྱེས་བཞེས་མཛད་པ་སོགས་གསང་གསུམ་ཕན་བདེའི་མཛད་འཕྲིན་བསམ་གྱིས་མི་ཁྱབ་པ་བསྐྱངས་དང་སྐྱོང་བཞིན་པར་བཀའ་དྲིན་བླ་མེད་དུ་ཆེ་ཆེ་ཆེ་ཞེས་ལན་བརྒྱར་ཞུ་རྒྱུ་ཡིན། དེ་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུང་བཤད་ཀྱི་ནང་ལ། 1989ལོ་ལ་ནོ་བེལ་གཟེངས་རྟགས་ལྷན་ཚོགས་ཀྱི་ཆེ་བསྟོད་ཚིག་བརྗོད་ཀྱི་ནང་ལ། ལྷན་ཚོགས་འདིའི་ངོས་ནས་༸གོང་ས་ཏཱ་ལའི་བླ་མ་མཆོག་གིས་བོད་མིའི་བདེན་དོན་འཐབ་རྩོད་དེ་འཚེ་མེད་ཞི་བའི་ལམ་དུ་ཁྲིད་གནང་མཛད་པ་མ་ཟད། བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་སླད་ལ་གཉིས་མོས་གུས་བརྩི་དང་བཟོད་བསྲན་གྱི་ཐོག་ནས་བོད་དོན་འགྲིག་ཆགས་ཡོང་ཐབས་གནང་བཞིན་པ་དེ་ལ་གཟེངས་བསྟོད་ཞུ་གི་ཡོད་ཅེས་འཁོད་ཡོད་པ་དེ་དག་ལུང་འདྲེན་གྱི་ཐོག་ནས་གསུངས་དོན། རྒྱ་ནག་གཞུང་གིས་བོད་སར་བཙན་འཛུལ་བྱས་པ་ནས་བཟུང་གནས་སྟངས་ཛ་དྲག་ཆེ་ཆུང་ཇི་ཡིན་ལ་མ་ལྟོས་པར་དུས་རྟག་ཏུ་ཕན་ཚུན་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་ནས་འགྲིག་ཆགས་ཡོང་ཐབས་མཛད་ཅིང་། མཛད་འཕྲིན་དེ་དག་ལ་ངོས་འཛིན་དང་ཆེ་བསྟོད་ཞུ་ཆེད་ཕྱི་ལོ་1989ལོར་འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་ཡོད་ཅིང་། ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་མི་རིགས་ཀྱི་སྙན་གྲགས་ཆེ་བའི་དུས་སྐབས་འདི་ལ་རྒྱ་གར་གཞུང་མང་གཙོས་པའི་བོད་མིའི་རང་དབང་འཐབ་རྩོད་ལས་འགུལ་ལ་གདུང་སེམས་མཉམ་སྐྱེད་གནང་མཁན་ཡོངས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད་ཅེས་གསུངས་པ་དང་། ཕྱི་ལོ་2020ཐམ་པའི་ལོ་འདི་ནི་བོད་འབངས་ཡོངས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་རྒྱུ་ཡིན་པའི་གསལ་བསྒྲགས་གནང་ཡོད་པ་རེད། རྒྱལ་བའི་ཐུགས་ཀྱི་དམ་བཅའ་བཞི་གཙོས་པའི་མཛད་པ་འཕྲིན་ལས་རྣམས་གོང་འཕེལ་གཏོང་རྒྱུར་རང་འཁྲིའི་ལས་འགན་དང་། བཀའ་བཞིན་སྒྲུབ་པའི་མཆོད་པར་བསམ་སྟེ་འབད་བརྩོན་ཞུ་དགོས་པ་མ་ཟད། བོད་ཀྱི་རྩ་དོན་ལ་ཕན་པའི་ཆབ་སྲིད་ཀྱི་ལས་དོན་གང་མང་སྤེལ་དགོས་ཅིང་། ཆོལ་གསུམ་བོད་རིགས་ཡོངས་རྫོགས་དམ་ཚིག་གཅིག་སྒྲིལ་དགོས་པའི་བཀའ་དགོངས་བཞིན་བོད་འབངས་ཡོངས་ནས་སྔར་ལྷག་ཞུ་རྒྱུ་ཡི་ཁས་ལེན་བརྟན་པོ་འཇོག་རྒྱུ་ཡིན། དེ་ནས་བོད་ཀྱི་ཟློས་གར་ཚོགས་པ་དང་རྡ་ས་ཁུལ་གྱི་སློབ་གྲྭའི་སློབ་ཕྲུག་ཚོ་དང་མི་མང་གིས་གླུ་གཞས་འཁྲབ་སྟོན་གྱིས་ དགའ་སྐྱིད་དཔལ་ལ་རོལ་བཞིན་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ཏེ་ལོ་ངོ་30་འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་གནང་ཡོད་པ་རེད། དེ་བཞིན་རྒྱ་གར་གྱི་ནང་ལ་བོད་མིའི་གཞིས་ཆགས་དང་ཆོས་སྡེ་ཁག་དང་བོད་མི་གནས་ཡུལ་ས་ཁུལ་ཡོངས་དང་ཕྱོགས་མཚུངས་ཨ་མི་རི་ཀ་དང་ཡུ་རོབ་ཐེ་བའི་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཕྱི་རྒྱལ་མི་རིགས་ཁག་དང་ལ་དྭགས་དང་མོན་རྟ་དབང་སོགས་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་བཅས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཞི་བདེ་དང་བོད་དོན་བདེན་མཐའ་སེལ་ཐབས་སུ་མཛད་འཕྲིན་བླ་ན་མེད་པ་བསྐྱངས་གནང་བར་བཀའ་དྲིན་རྗེས་དྲན་ཞུ་བའི་སྒོ་ནས་དུས་དྲན་སྲུང་བརྩི་ཞུས་གནང་ཡོད་པ་རེད།